ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ཨ་མི་རི་ཀ་གི་ཨ་ཧྥི་རི་ཀ་ནང་ལོགས་ཡོད་པའི་གི་ནཱི་ཇེ་རི་ཡ་ཟེར་ཡ་གི་རྒྱལ་ཁབ་འདིའི་ནང་ལོགས་ལ་ཨ་ནི་དྲག་རྒོལ་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་འདི་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་26ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ཨ་ནི་ད་ཨ་མི་རི་ཀ་གི་ངོས་ནས་ད་ཕལ་ཆེར་བཤད་སྲོལ་བྱས་པ་ཡིན་ན། ཁ་རྩང་གི་དུས་ཚོད་དེ་འདྲ་ཅིག་ནང་ལོགས་ལ་ཨ་ནི་ཅིག་ཨ་མི་རི་ཀ་གི་ནཱི་ཇེ་རི་ཡ་ནང་ལོགས་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་ཁོ་རང་ཚོ་གི་གསང་བ་ཆེན་པོ་ཅིག་ཡིན་དུས། དུས་ཚོད་ངེས་ཅན་ག་དུས་ལ་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཅིག་མི་འདུག་སྟེ། ཁོ་རང་ཚོ་གི་བཀོད་བརྒྱབ་པ་ཅིག་ཡིན་པ་ཡིན་ནའི། ད་ཕི་ནང་ལ་དྲག་རྒོལ་བྱེད་ཀྱི་དེ་འདྲ་དང་འབྲེལ་བའི་ཐོག་ནས་བཤད་ན། ས་གནས་ས་ཐོག་གི་གསར་འགོད་པ་ཟེར་གི་རེད་པ། ད་དེ་འདྲ་གི་བཤད་པ་ལ་བལྟ་བ་ཡིན་ན། ཨ་ནི་ཕྱི་ཟླ་12ཀྱི་ཚེས་པ་25ཁ་རྩང་དེ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེའི་གི་དྲག་རྒོལ་གི་ཡོངས་གྲགས་ཀྱི་གསལ་བསྒྲགས་དེ་འདྲ་ཡིན་ན། ཨ་ནི་ཅིག་ཁ་རྩང་ཨ་མི་རི་ཀ་གི་ད་ཅིག་ཅི་ཟེར་གི་རེད་གོ། ཅིག་གཞུང་འབྲེལ་རང་གི་ད་གསལ་བསྒྲགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་སྤེལ་ས་ནང་ལོགས་དྲ་རྒྱ་གི་ཐོག་ལ་སྤེལ་ཡོད་པ་མ་ཟད། ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་དང་དེ་བཞིན་གྱི་ཁོ་རང་ཚོ་གི་ད་དམིགས་བསལ་གྱི་དམག་གི་ལྷན་ཁང་གི་བློན་ཆེན་འདི་ཚོ་གི་ཨ་ནི་གི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། གཙོ་བོ་དེ་ཁ་རྩང་དུས་ཚོད་དེ་ལ་གནས་ཚུལ་བཀོད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་ད་ད་རེས་ཀྱི་ཨ་མི་རི་ཀ་གི་ཨ་ནི་ནཱི་ཇེ་རི་ཡ་ཟེར་ཡ་རྒྱལ་ཁབ་འདིའི་ནང་ལོགས་ལ་དྲག་རྒོལ་བྱས་པ་དེ་གཙོ་བོ་ནཱི་ཇེ་རི་ཡ་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་ལ་མངའ་སྡེ་སོ་ཀོ་ཏོ་ལབ་ཡ་མངའ་སྡེ་ཅིག་ཡོད་ས་རེད། ད་དེའི་གཙོ་བོ་ད་ལྟ་ནཱི་ཇེ་རི་ཡ་ཟེར་ཡ་རྒྱལ་ཁབ་འདིའི་གི་ཨ་ནི་བྱང་ནུབ་མཚམས་ཟེར་ན་འགྲིག་གི་མི་འགྲོ། North West ལབ་ཡ། ད་དེའི་ནང་ལ་ཆགས་ཡོད་པའི་གི་གནས་ཚུལ་འདུག་ས་ཆ་དེ་ནང་ལ་ད་ཨ་མི་རི་ཀ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དྲག་རྒོལ་དེ་འདྲ་ཡིན་ན་ཁོ་རང་ཚོ་གི་གནམ་དམག་གི་དྲག་རྒོལ་ཟེར་བ་འདི་ཚང་མ་འབར་མདེལ་དེ་འདྲ་བརྒྱབ་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་དེའི་གི་གནས་ཚུལ་གསར་འགྱུར་ཁ་ཤས་ནང་གནས་ཚུལ་ཐོན་པ་ཡིན་ན། དེའི་འབར་མདེལ་དེ་ཐོག་མར་བརྒྱབ་ས་དེ་འདྲ་ཡིན་ན་ཕལ་ཆེར་གྲུ་གཟིངས་འདྲ་ཅིག་གི་ཐོག་ནས་བརྒྱབ་མི་འགྲོ་བསམ་བསམ་གི་དེ་འདྲ་གི་གནས་ཚུལ་ཐོན་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་གཙོ་བོ་དེ་ཅིག་གྲུ་གཟིངས་སྒང་ནས་བརྒྱབ་པ་ཡིན་ན་གཙོ་བོ་དེ་འབར་མདེལ་གཡུག་གི་དེ་འདྲ་རེད་ནི་ལོས་མེད། ད་ཁ་ཅིག་གི་ལབ་ན་གནམ་གྲུ་རང་གི་དྲག་རྒོལ་བྱས་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་ཆེད་དུ་མདོར་བསྡུས་པ་ཡིན་ན། ད་དེ་གནམ་དམག་གི་དྲག་རྒོལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་འདུག་ད་དེ་དང་མཉམ་དུ་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན། ད་རེས་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ནཱི་ཇེ་རི་ཡ་ནང་ལོགས་ད་ལྟ་ངས་བཤད་པའི་གི་སོ་ཀོ་ཏོ་ལབ་ཡ་མངའ་སྡེ་འདིའི་ནང་ལོགས་ལ་དྲག་སྤྱོད་པ་ཡོད་པ་ཟེར་གི་རེད་པ། ISIS ལབ་ཡ་འདིའི་གི་ཨ་ནི་ཅིག་དམིགས་བསལ་གྱི་ས་ཚིགས་ཡོད་པ་དེ་འདྲ་ཅིག་ཁོ་རང་ཚོ་གི་ཤེས་རྟོགས་བྱུང་ནས་འདི་ནང་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་ནཱི་ཇེ་རི་ཡ་ནང་ལོགས་དྲག་རྒོལ་བྱེད་རྒྱུ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་གནད་དོན་དེ་འདྲ་ཡིན་ན་སྔོན་མ་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཟླ་བ་གཅིག་ཙམ་གོང་ནས་ནཱི་ཇེ་རི་ཡ་སྲིད་གཞུང་ལ་ད་ཉེན་བརྡ་ར་མང་པོ་ཅིག་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་རེད། གཙོ་བོ་དེ་ཕི་ནང་ལ་ཡོད་པའི་གི་ད་ཡེ་ཤུ་ཆོས་ལུགས་རྗེས་འབྲང་པ་ཟེར་གི་རེད་པ། གང་ལྟར་དེ་ཚོ་ཨ་ནི་ཅིག་སྡེབ་གསོད་མང་པོ་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་འདྲ་གི་མུ་མཐུད་ནས་འགྲོ་བ་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་འཇིགས་སུ་རུང་བའི་གི་ཁོ་རང་གི་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་གཏོང་ནས་ཨ་མི་རི་ཀ་གི་དམག་རྒྱབ་རྒྱུ་གི་གྲ་སྒྲིག་ཟེར་ན་མི་འདུག་དྲག་རྒོལ་བྱེད་རྒྱུ་གི་གྲ་སྒྲིག་ཟེར་གི་རེད་པ། དེ་འདྲ་ཡོད་ཚུལ་གི་ཉེན་བརྡ་རབ་དང་རིམ་པ་བཏང་བའི་གི་ཐོག་ནས་ཨ་ནི་ཅིག་བྱུང་བསྡད་པ་ཟེར་གི་རེད་པ། གང་ལྟར་གཅིག་རེད་དེ་ཆ་གཉིས་པ་དེ་འདྲ་ཡིན་ན་གོང་ཞུས་ལྟར་ཨ་ནི་ཕི་ནང་ལ་ཡོད་པའི་གི་ཡེ་ཤུ་རྗེས་འབྲང་པ་དེ་ཚོ་རྦད་སུ་སྡེབ་གསོད་གཏོང་གི་ཡོད་པ། མི་རིགས་རྩ་མེད་གཏོང་གི་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། ཇེ་ནོ་སའིཌ་ལབ་ཡ་འདི་ཕི་ནང་ལ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཟེར་གི་རེད་པ། དེ་ཡིན་དུས་ཙམ་པ་ད་དེའི་གཙོ་བོ་དེ་ཨ་ནི་ཕི་ནང་ལ་ཡོད་པའི་གི་ད་ལྟ་ནཱི་ཇེ་རི་ཡ་སྲིད་གཞུང་དེ་ཚོ་གི་ཨ་ནི་ཅིག་འཐུས་ཤོར་ཆེན་པོ་ཅིག་ཡིན་ཚུལ་ཁོ་རང་གི་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། གསུམ་པ་དེ་འདྲ་ཡིན་ན་ད་ཕི་ནང་ལ་དེ་འདྲའི་གི་ཅི་ཟེར་གི་རེད་གོ་ཅིག་ད་ཡེ་ཤུ་གི་རྗེས་འབྲང་པ་དེ་ཚོ་ལ་ད་ཆེད་དུ་དམིགས་ནས་དྲག་རྒོལ་བྱེད་ཀྱི་ཡོད་པ། ད་དེ་ཚོ་བསད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་དུས། དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཆོས་ལུགས་དང་འབྲེལ་བའི་གི་ཨ་ནི་འཚེ་བ་རང་བཞིན་ཅན་གྱི་དེ་འདྲ་ཅིག་ཡིན་དུས། དེའི་ཨ་ནི་ཆོས་ལུགས་ཀྱི་རང་དབང་དང་འདྲ་མཉམ་ད་དེ་ཚོ་གང་ཅིག་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཧ་ལས་པ་གི་ཐབས་ཤེས་ད་ཅིག་བཟོད་སྒོམ་མི་ཐུབ་ཡག་གི་གནད་དོན་དེ་འདྲ་མ་གཏོགས་གང་ཡང་མིན་པའི་གི་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་གནད་དོན་དེ་འདྲ་ཡོད་པ་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གིས་ད་ཕི་ནང་ལ་དངོས་སུ་དྲག་རྒོལ་བྱས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བྱས། ད་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་ཉི་མ་ཁ་ཤས་ནང་ལོགས་གནས་ཚུལ་བྱུང་བཞག་པ་སྔོན་མ་ནས་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ། ད་ཌོ་ནལ་ཁྲོམ་ཕུ་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་སྤེལ་བར་ལྟ་བ་ཡིན་ན་གནས་ཚུལ་འདི་ལྟ་བུ་ཟེར་ཡ་ཅིག་རོགས་ཕི་ནང་ལ་ད་ཡེ་ཤུ་གི་རྗེས་འབྲང་པ་དེ་ཚོ་དྲང་མོ་བསད་རྒྱུ་འདི་འདྲ་ཡིན་ན་ད་སྔར་བྱུང་མ་མྱོང་བ་དམིགས་བསལ་གྱི་གྲངས་ཀ་འཕེལ་གི་ཡོད་པའི་གི་དེ་འདྲ་གི་ཁོ་རང་གི་སྐྱོན་བརྗོད་ཆེན་པོ་གི་ཐོག་ནས་ད་རེས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་འདྲ་གི་ཨ་མི་རི་ཀ་གི་དེ་སྔོན་ཅི་ཟེར་གི་རེད་གོ་ནཱི་ཇེ་རི་ཡ་ལ་སྐྱོན་བརྗོད་དྲང་མོ་བྱས་ཡོད་དུས། ནཱི་ཇེ་རི་ཡ་སྲིད་གཞུང་གི་ཡིན་ན་མཐའ་གཅིག་ཏུ་ཨ་མི་རི་ཀ་གི་སྐྱོན་བརྗོད་དེ་ལ་ཨ་ནི་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ་ཅིག་ཕར་ཡ་ལན་བྱེད་ཀྱི་ཡོད་པ་མ་ཟད་པའི་གི་ཨ་ནི་ཨ་མི་རི་ཀ་གི་སྐྱོན་བརྗོད་བྱས་པ་དེ་ལ་ཁས་རྩ་བ་ཉིད་ནས་ལེན་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་ནཱི་ཇེ་རི་ཡ་ནང་ལོགས་ལ་དྲག་སྤྱོད་པ་དེ་འདྲ་ཡོད་ཀྱི་དེ་ཚོ་མེད་པ་བཟོ་གི་ན་ཨ་མི་རི་ཀ་གི་རོགས་པ་བྱས་པ་ཡིན་ན་ཁོ་རང་ཚོ་གི་ རྦད་དེ་ཁོ་རང་དགའ་བསུ་ཆེན་པོ་ཡོད་ཡིན་པ་ཡིན་ནི། ད་དེ་མ་ཡིན་པ་ད་ལྟ་ཨ་མི་རི་ཀ་གིས་སྐྱོན་འཛུགས་བྱས་བསྡད་པའི་གི་ཆོས་ལུགས་དང་འབྲེལ་བའི་གི་ཕ་ནང་ནས་ཁོ་རང་ཚོ་ཡེ་ཤུ་རྗེས་འབྲང་པ་དེ་ཚོ་རྩ་མེད་གཏོང་རྒྱུ་བཤད་བསྡད་པ་དེ་རྩ་བ་ཉིད་ནས་ཡོང་གི་མེད་པ། ཨ་ནི་ད་ལྟ་གི་ནཱི་ཇེ་རི་ཡ་ནང་ལོགས་ལ་ཡིན་ན་ནང་ལོགས་ལ་ཟིང་ཆ་དྲག་མོ་ཅིག་ཡོད་དུས་འདི་ནང་ལོགས་ནས་ཨ་ནི་ཅིག་གྱེན་ལངས་བྱེད་མཁན་དེ་འདྲ་མང་པོ་ཅིག་གིས་ཨ་ནི་ད་དད་པ་བྱེད་མཁན་སུ་ཡིན་ན་རེད། ཆོས་ལུགས་འདྲ་མིན་གྱི་ཐོག་ལ་ཡིན་ན་རེད། ས་ཁུལ་འདྲ་མིན་གྱི་ཐོག་ལ་དྲག་རྒོལ་བྱས་ནས་མི་འདྲ་མིན་བསད་པ་མ་ཟད་པའི་གི་ལྷག་པར་དུ་ད་ལྟ་བར་དུ་ཁོ་རང་ཚོ་གིས་བསད་པ་དེ་ཚོ་ཡིན་ན་ཨ་ནི་གཙོ་བོ་དེ་ཁ་ཤས་ཀྱི་རྗེས་འབྲང་པ་ཟེར་གི་རེད་བ། ཁ་ཤས་ཀྱི་མི་རིགས་རེད་བསྡད་པ་མ་གཏོགས་ཨ་ནི་ཅིག་ཡེ་ཤུ་གི་རྗེས་འབྲང་པ་དེ་ཚོ་མ་ཡིན་ཚུལ། ཡིན་པ་ཡིན་ནའི་ཡེ་ཤུ་རྗེས་འབྲང་པ་དེ་ཚོ་མང་པོ་ཅིག་དེ་ནང་ལོགས་ཚུད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་མདོར་བསྡུས་ན་ཁོ་རང་ཚོ་གི་ཚང་མ་ལ་དམིགས་ནས་ཨ་ནི་ཅིག་དྲག་རྒོལ་བྱས་བསྡད་པ་རེད་མ་གཏོགས་པའི་གི་ཡེ་ཤུ་རྗེས་འབྲང་པ་གཅིག་པོ་ལ་དམིགས་ནས་ཨ་མི་རི་ཀ་བཤད་པ་ནང་བཞིན་གྱི་དེ་འདྲ་ཅིག་རྩ་བ་མིན་ཚུལ། རྩ་བ་ཉིད་ནས་མིན་ཚུལ། ད་དེ་འདྲ་གི་ཕར་ལ་ནཱི་ཇེ་རི་ཡ་དེ་ཚོ་གི་ཅི་ཟེར་གི་རེད། ལན་འདེབས་ཟེར་ན་མི་འདུག་ཨ་མི་རི་ཀ་ལ་དགག་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་བོད་ནང་ལ་དྲག་སྤྱོད་པ་ཡོད་པ་དེ་ཚོ་མེད་པ་བཟོ་རྒྱུ་ཨ་མི་རི་ཀ་གིས་ཅིག་སྣེ་ཁྲིད་པ་ཡིན་ན་དེ་ལ་ཅིག་རྒྱབ་སྐྱོར་ཆེན་པོ་ཡོད་རྒྱུ། མཉམ་ལས་བྱེད་རྒྱུ། ཡིན་པ་ཡིན་ནའི་ཨ་ནི་ཅིག་ཁོ་རང་ཚོ་གི་ས་ཆ་གི་བདག་དབང་གི་ཐོག་ལ་ཡང་ཅིག་དམིགས་བསལ་གྱི་རྙོག་དྲ་དེ་འདྲ་ཞིག་བྱུང་བ་ཡིན་ན་དེ་ཚོ་ལ་ཡང་ཅིག་དམིགས་བསལ་གྱི་འགན་འཁུར་དགོས་རྒྱུ་གི་ད་གང་ལྟར་དེ་འདྲ་གི་ཁོ་གཉིས་བར་ལ་རྩོད་པ་མང་པོ་འདྲ་ཅིག་ཤོར་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ནཱི་ཇེ་རི་ཡ་གི་བཤད་སྲོལ་བྱས་པ་ཡིན་ན་བོད་ནང་ལ་ཡོད་པའི་གི་ཆོས་ལུགས་ལ་དད་པ་བྱེད་མཁན་གི་སུ་འདྲ་ཅིག་ཡིན་ན་ཚང་མ་སྤྱི་མཉམ་གི་ཐོག་ནས་ཁོ་རང་ཚོ་གི་ཨ་ནི་ཅིག་ལྟ་རྟོག་དེ་བྱེད་གི་ཡོད་མ་གཏོགས་པའི་གི་དབྱེ་བ་ཕྱེ་རྒྱུ་དེ་འདྲ་གང་ཡང་མེད་ཟེར་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་བཀོད་པར་ལྟ་བ་ཡིན་ན་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཧ་ལས་པ་གི་ཆི་ཟེར་དགོས་ནུས་པ་ཆེན་པོ་དང་ཨ་ནི་རྒྱབ་ས་དེ་ལ་ཏག་ཏག་རྒྱབ་ཐུབ་ཡོད་པ། དེ་འདྲ་ཅིག་ཡིན་དུས་ཨ་ནི་དེ་ཡང་ཨ་ནི་ཅིག་ཁོ་རང་གི་ད་ཡེ་ཤུ་གི་རྗེས་འབྲང་པ་དེ་ཚོ་གི་དུས་ཆེན་དྲག་མོ་ཅིག་ཚེས་འདི་ལ་མི་རེད། ཨ་ནི་ཁོ་རང་ཚོ་གི་ད་ཡོད་ན་མེད་ན་གི་ད་དཀོན་མཆོག་ལྷ་ཟེར་ན་མི་འདུག་གང་ལྟར་འདི་བཤད་པའི་གི་ཉིན་མོ། གནམ་ལོ་གསར་ཚེས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལ་སྲུང་བརྩི་བྱས་བསྡད་པའི་གི་གནས་ཚུལ་ཡིན་དུས་ད་དེའི་ཁོ་རང་གི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་མཉམ་དུ་ལ་ནི་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་འཇིགས་སྐུལ་རིང་ལུགས་པ་མང་པོ་ཅིག་བསད་ཡོད་དུས་དེ་ཚོ་མཉམ་དུ་ཚུད་པ་བྱས་ཟེར་ནས་གང་ལྟར་དེ་འདྲ་གི་ཡི་གེ་མཐའ་མ་ནང་ལོགས་ཁོ་གི་Merry Christmas ལབ་ཡ་འདི་གི་ཐོག་ལ་ཁོ་རང་གི་དམིགས་བསལ་གི་ཆི་ཟེར་དགོས་ཕ། ད་འཚམས་འདྲི་ཞུ་ཡག་གི་ཐོག་ལ་ཁོ་རང་གི་མཚན་རྟགས་འདྲ་ཅིག་རྒྱག་དགོས་ཀྱི་དེ་འདྲ་གི་གནས་ཚུལ་ཡོད་ར། དེ་རྒྱག་ཡོང་དུས་ཨ་ནི་དེ་འདྲ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་ཌོ་ནལ་ཁྲོམ་ཕུ་གི་ག་རེ་བཀོད་འདུག་ཟེར་དུས་ཙམ་པ་ད་རེས་ཀྱི་ཨ་ནི་ཅིག་དྲག་རྒོལ་འདི་འདྲ་ཡིན་ཧ་ལས་པ་གི་ད་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཨ་ནི་ཅིག་མ་འོངས་པ་ལ་ཡིན་ན་དྲག་སྤྱོད་པ་དེ་ཚོ་ཨ་ནི་ཅིག་འཕེལ་རྒྱས་འགྲོ་རྒྱུ་དང་ཅིག་ཁོ་རང་ཚོ་སྟོབས་ཤུགས་ཆེ་ཤོས་འགྲོ་རྒྱུ་དེ་རྩ་བ་ཉིད་ནས་བྱེད་བཅུག་གི་མིན་ཟེར་ཡག་གི་དེ་འདྲ་གི་གནས་ཚུལ་དང་། ད་རུང་མུ་མཐུད་ནས་གནས་ཚུལ་འདི་འདྲ་ཡོང་བ་ཡིན་ན་ཨ་ནི་ཅིག་མུ་མཐུད་ནས་ཨ་མི་རི་ཀ་གི་དྲག་རྒོལ་འདི་ལས་མང་ཙམ་ཡོང་རྒྱུ་ཡིན་པ་ཟེར་ཡག་གི་དེ་འདྲ་གི་འདི་ར་བཀོད་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་ད་དམག་གི་ལྷན་ཁང་ཟེར་ནས་ཁོ་རང་ཚོ་གི་མིང་ཞུ་རེད་བ། ངོ་མ་བྱས་ན་ད་དེ་བདེ་སྲུང་གི་ལྷན་ཁང་རེད། དེ་གི་བློན་ཆེན་དེ་ཕི་ཊི་ཧེ་སེ་ཐི་ལབ་ཡ་འདི་རེད། འདི་གི་ཡིན་ན་ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་ཨ་མི་རི་ཀ་དང་ནཱི་ཇེ་རི་ཡ་སྲིད་གཞུང་གཉིས་མཉམ་འབྲེལ་གྱི་ཐོག་ནས་ཕ་ནང་ལ་དྲག་རྒོལ་བྱེད་འཇོག་གི་ཡིན་ཟེར་ནས། ད་ཁོ་རང་ཚོ་ཕ་ནང་དྲག་རྒོལ་བྱེད་ཀྱི་ན་ཐོག་མ་ཆི་ཟེར་གི་རེད་ཅིག་ནཱི་ཇེ་རི་ཡ་གི་རྒྱལ་ཁབ། ནཱི་ཇེ་རི་ཡ་རྒྱལ་ཁབ་ཅིག་ཡིན་དུས་འདིའི་གི་ཆོག་མཆན་མེད་པའི་གི་དྲག་རྒོལ་བྱས་པ་ཡིན་ན་རྒྱལ་སྤྱི་དང་ཁྲིམས་ཁང་དག་གི་ཐོག་ནས་བཤད་ན་འགལ་བ་ཆེན་པོ་ཅིག་རེད། འདི་དུས་ད་རེས་མཉམ་འབྲེལ་གྱི་ཐོག་ནས་ཟེར་ཡོང་དུས་ཙམ་པ་ད་གཙོ་བོ་དེ་ཁོ་རང་ཚོ་ཕ་ནང་དྲག་རྒོལ་བྱེད་རྒྱུ་ཆོག་མཆན་ར་ཞུས་ནས་འདི་གི་ཐོག་ནས་དྲག་རྒོལ་བྱས་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ། དྲག་རྒོལ་དེ་འདྲ་ཡིན་ན་ཧ་ཅང་གི་ཡག་པོ་བྱུང་བའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ཨ་ཧྥི་རི་ཀ་ནང་ལོགས་ཡོད་པའི་གི་US Africa Command ལབ་ཡ་དེ་འདྲ་ཅིག་ཡོད་ས་རེད། འདི་ཚོ་གི་ཡིན་ན་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ནཱི་ཇེ་རི་ཡ་དང་ཨ་མི་རི་ཀ་གཉིས་མཉམ་དུ་ཆི་ཟེར་གི་རེད་ཅིག་ཟུང་འབྲེལ་གྱི་ཐོག་ནས་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་གཙོ་བོ་དེ་ཨ་མི་རི་ཀ་གི་དྲག་རྒོལ་བྱེད་མཁན་དེ་ཨ་ནི་ཕ་ནང་ལ་ད་ནཱི་ཇེ་རི་ཡ་གི་ཆོག་མཆན་འདྲ་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བྱུང་ཡོད་པའི་གི་གནས་ཚུལ་གསལ་པོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི་ད་ཨ་མི་རི་ཀ་གི་བཤད་པ་དེ་སྔོན་མ་ཁྱིམ་གཅིག་གི་གནད་དོན་འདྲ་ཅིག་གི་ཐོག་ནས་ཁོ་དྲག་རྒོལ་བྱས་པ་ཅིག་རེད་འདུག་དང་མི་འདུག་ཟེར་དུས་ཙམ་པ་ཡང་དེ་ལ་བསམ་བློ་གཏོང་རྒྱུ་འདྲ་ཅིག་རེད་དེ་ཆ་དཔེ་འདྲ་ཆ་བཞག་ན་ད་ལྟ་འཛམ་གླིང་ནང་ལོགས་འགྲོ་བ་མི་གི་ཐོབ་ཐང་དང་དེ་འདྲ་གི་འཚེ་བ་གི་ཐོག་ལ་ཞིབ་འཇུག་བྱེད་མཁན་གྱི་ཚོགས་པ་མང་པོ་ཡོད་དེ་ལ་མི་རེད། ད་དེ་ལ་ཡོངས་གྲགས་ཐོག་ནས་Human Rights and Conflict Monitoring ལབ་ཡ། ད་དེ་མཉམ་འབྲེལ་རྒྱལ་ཚོགས་ཡིན་ན་ཆོག་རེད། གཞུང་འབྲེལ་ཡིན་ན་ཆོག་རེད། གཞུང་འབྲེལ་མ་ཡིན་པ་སུ་འདྲ་ཅིག་ཡིན་ན་ཚོགས་པ་ད་འཛམ་གླིང་ནང་སྐད་གྲགས་ཆེན་པོ་འདི་ཚོ་གི་འགྲོ་བ་མི་གི་ཐོབ་ཐང་དང་ད་དེ་འདྲ་གི་ཐོག་ལ་ལྟ་རྟོག་བྱེད་བསྡད་མཁན་ཞིབ་འཇུག་བྱེད་བསྡད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཡོད་དེ་ལ་ད་དེ་ཚོ་མང་པོ་ཅིག་གི་ད་ལྟ་གི་གནས་ཚུལ་སྤེལ་བ་ལྟེབ་ནས་མང་མང་འདྲ་ཅིག་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ད་ལྟ་བར་དུ་ལ་ཨ་མི་རི་ཀ་གི་བཤད་བསྡད་པའི་གི་ཕ་ནང་ལ་ད་ཁོ་རང་ཚོ་གི་ཡེ་ཤུ་གི་རྗེས་འབྲང་པ་དེ་ཚོ་བསད་གསོད་གཏོང་རྒྱུ་རྩ་མེད་བཟོ་རྒྱུ་གི་ཞིག་བཤད་བསྡད་མི་འདུག་དེ་འདྲའི་གསལ་བའི་གི་ཨ་ནི་ཅིག་དཔང་རྟགས་གསལ་པོ་གང་ཡང་མེད་པ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ཙམ་མ་ཟད་པའི་གི་ཨེ་ན་ཕ་ནང་ལས་མི་བསད་མཁན་མང་ཆེ་བ་རེ་ཡིན་ན་གོང་ཞུས་ལྟར་ཨ་ནི་ཅིག་ཆོས་ཁ་ཤས་ཀྱི་མི་རིགས་དེ་ཚོ་ཡིན་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེའི་གི་རང་བཞིན་གྱི་ཨ་ནི་ཅིག་ད་རེས་ཀྱི་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་ མི་མང་ཁྱིམ་གྱི་གནས་ཚུལ་ཆི་ཟེར་དགོས་ཀྱི་ཡང་དག་པ་ཟེར་ན་མི་འདུག་དངོས་ཡོད་གནས་ཚུལ་གཅིག་གི་ཐོག་ནས་དྲག་རྒོལ་བྱེད་ཀྱི་ཡོད་རེད་དང་ཡང་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་ཡང་བསམ་བློ་གཏོང་རྒྱུ་འདྲ་གཅིག་རེད་བསྡད་པ་རེད། དེ་ཡིན་པ་ཡིན་ནི་ད་ཆི་ཟེར་དགོས་2025་ལོ་ནང་ལོགས་ན་ཨང་ཀི་དམིགས་བསལ་བའི་དྲག་ཤོས་པ་ཤོག་ཁག་ལྷག་པར་དུ་ISIS་ལབ་ཡ་འདི་གི་ཨ་ནི་ནུས་པ་འདྲ་དེ་གོང་མཐོར་ཞེ་པོ་ཅིག་སོང་ནས་ཨ་ནི་དེ་ཡི་གི་སི་རི་ཡ་ནང་ལོགས་ནས་ད་ཨ་མི་རི་ཀ་གི་དམག་མི་བསད་རྒྱུ་དང་། དེ་ནས་ད་རྒྱལ་ཁབ་མང་པོ་ནང་ལོགས་དེ་གི་རྙོག་དྲ་པོ་ལམ་པོ་སྤྲང་མོ་གི་ནང་ལ་ད་ཅི་ཟེར་དགོས་ཀྱི་ཡེ་ཤུ་གི་དུས་ཆེན་འདི་གི་ཐོག་ལ་ཡིན་ན་འབར་མདེལ་དེ་འདྲ་གི་སྤྲང་མོ་ལས་སྤྲང་མོ་དུས་ཆེན་ཅི་ཟེར་དགོས་དྲག་རྒོལ་བྱེད་རྒྱུ་གི་ཉེན་ཁ་སྤྲང་མོ་ཡོང་ནས་རྒྱལ་ཁབ་མང་པོ་ནང་ལོགས་ལ་དེ་ཚོ་གི་མི་སྤྲང་མོ་འདུ་འཛོམས་བྱེད་རྒྱུ་དང་འདི་ཚོ་བཀག་སྡོམ་བྱེད་ཡ་གི་གནས་ཚུལ་སྤྲང་མོ་ཆགས་མ་སོང་། དེ་གི་རང་བཞིན་གྱི་ད་འཇིགས་སྐུལ་རིང་ལུགས་པ་ཟེར་ན་དྲག་ཤོས་པ་དེ་ཚོ་རྒྱ་སྐྱེད་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་མང་པོ་ཅིག་རེད་བསྡད་གི་མི་འདུག་དེ་ཡིན་ཙང་མ་ད་དེའི་གི་ཐོག་ནས་བཤད་ན་ཨ་ནི་གི་ཨ་མི་རི་ཀ་གི་བཤད་པ་དེ་ཁོ་རང་ཚོ་གི་དཔང་རྟགས་ད་མི་སྟོན་ནི་མ་རེད་མ་གཏོགས་པའི་གི་ཡོད་པའི་གི་དེ་འདྲ་གི་ཐོག་ནས་ཡིན་པ་ལ་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོག་ནས་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་འདི་འདྲ་དེ་འདྲ་གི་ཐོག་ནས་རྒྱལ་ཁབ་གནས་ཚུལ་ང་ཚོ་ཉག་ཏག་ཏག་ཡང་ལོག་བྱུང་ད་ནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།